བཀྲ་ཤིས་བདེ་ལེགས་ལབ་དང་། བཀྲ་ཤིས་བདེ་ལེགས། ཨོ་ཡ། དེ་ནས་བསྟན་འཛིན་ཉི་མ། བཀྲ་ཤིས་བདེ་ལེགས་ལབ་དང་། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། བསྟན་འཛིན་ཀུན་དགའ་བཀྲ་ཤིས་བདེ་ལེགས་ལབ་དང་། བཀྲ་ཤིས་བདེ་ལེགས། ལགས་སོ། བསྟན་འཛིན་ཟླ་གསལ་བཀྲ་ཤིས་བདེ་ལེགས་གསུངས་དང་། ཟླ་གསལ། བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་ནས་བསྟན་འཛིན་སྙིང་རྗེ་ལབ་དང་། བསྟན་འཛིན་སྙིང་རྗེ་བི་ཌིའོ་མཐོང་གི་མི་འདུག་ཡིན་ནའི་འདི་ཡོད་རེད། བཀྲ་ཤིས་བདེ་ལེགས་རྒན་ལགས་ལགས། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨོ་ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་བྱམས་མགོན་ལབ་དང་། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་ནས་ད་ལྟ་བསྟན་འཛིན་ཡོན་ཏན་ལབ་དང་། ཡོན་ཏན། ཡོན་ཏན་བི་ཌིའོ་དེ་ཨོན་བྱེད་ཨ། ཨ་ནི་ཁྱེད་ལ་ཡག་པོ་མཐོང་གི་འདུག་མི་དགུ་མཐོང་གི་རེད། བཀྲ་ཤིས་བདེ་ལེགས། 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 ཡ་ད་དེ་ནས་པད་མ་རིག་འཛིན་ལབ་ཨ། བཀྲ་ཤིས་བདེ་ལེགས་ཚང་མ་ལ། ལགས་སོ། དཔེ་ཡག་པོ་འདུག་ཨ། ཨོ་པད་མ་རིག་འཛིན་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ད་དེའི་མཇུག་ལ་ད་ལྟ་ཡོད་ད་བསྟན་འཛིན་ཆོས་འཛོམས་བཀྲ་ཤིས་བདེ་ལེགས་ལབ་དང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་ཀུན་དགའ་བཀྲ་ཤིས་བདེ་ལེགས་ལབ་དང་། ཀུན་དགའ་ལགས་སོ། མི་འདུག་བསྟན་འཛིན་ཀུན་དགའ་འདི་རེད་ཤག་བི་ཌིའོ་ཨོན་རེད་ཤག་མ་བི་ཌིའོ་ཨོཕ། ཨོ་ཌི་ཡོ་ཨོ་ཌི་ཡོ། ཨོ་བཀྲ་ཤིས་བདེ་ལེགས། དཔེ་ཡག་པོ་འདུག་བ། ད་དེ་ནས་སུ་ལ་ད་དེ་བ་དེ་སྤུ་གུ་གཅིག་ཡོད་ད་ང་། ཨོ་བསྟན་འཛིན་ཆོས་འཛོམས། བསྟན་འཛིན་ཆོས་འཛོམས། ཨོ་རེད། བསྟན་འཛིན་ཆོས་འཛོམས་བཀྲ་ཤིས་བདེ་ལེགས་ལབ་ཚར་སོང་བ། ད་ང་སློབ་ཕྲུག་གཞན་པ་ཅིག་སླེབས་མ་སོང་། པད་མ་ཆོས་སྒྲོན་སླེབས་མ་སོང་བ། ཨོ་ཡ། ཨོ་ཡ། ལགས་སོ་ལགས་སོ། ཨོ་ཡ། ད་སློབ་ཕྲུག་ཚང་མ་ཡག་པོ་མཐོང་གི་འདུག་ལགས་སོ། ད་ཁྱེད་ལ་དེ། ཁྱེད་ལ་གི་དེ་སྟོན་གི་ཡིན་ད་སི་ཀི་རིན། ཨ་ལས་དེ་སུ་ཆགས་རེད་བ། ཡ་ཁྱེད་ལ་ཁ་ཤས་དེ་མཐོང་གི་འདུག་བས། མཐོང་གི་འདུག་མཐོང་གི་འདུག་བ། ཏེས་བ་ཏེས། འདུག་སོ། ཨོ་ད་མཐོང་གི་རེད། ད་མཐོང་གི་རེད། ད་མཐོང་གི་འདུག་བ། མཐོང་གི་འདུག་ད་མཐོང་སི་ཀི་རིན་མཐོང་གི་རེད། མཐོང་གི་མཐོང་གི་འདུག་ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨོ་ཡ་ཏེས་ཞུ་བ་ཁྱང་དག་ལ་ཞུ་བ། ཁྱེད་ལ་ད་རིང་ཏེས་འདི་ག་ལེ་འདུག་ད། ཨོ་ལགས་སོ། ད་འདི་ཡིན་ན། ད་ཁྱེད་ལ་ཏེས་དེ་རིང་དགའ་གི་འདུག་དེ་ཁྱེད་ལ་འདི་དགའ་དེ་འདུག་བ། ད་ཡིན་ད་ཡ་ང་ཚོ་འདི་འདུག་མ་སླེབས་བར་དུ། ང་སློབ་ཕྲུག་ཁ་ཤས་སྐད་ཆ་དྲི་གི་ཡིན་ད། ཨོ་རེད། ད་དང་པོ་ངས་ལ་བྱམས་མགོན་ཡིན་ད། བྱམས་མགོན་ཁ་སང་བདུན་ཕྲག་ང་ཚོ་ག་རེ་སྦྱངས་རེད། ཁ་སང་བདུན་ཕྲག་ང་ཚོ་མཐའ་མ་དེ་ག་རེ་སྦྱངས་རེད། ཀ་ཁ། ག་རེ་ག་རེ། ཐ་ཕ་ཐ་པ། ག་རེ་ག་རེ་སྦྱངས་རེད། ཐ་ཕ་ཐ་པ། ཨ་ལེ། ཨ་ལེ། འདི་སྦྱངས་རེད་བ། ལགས་སོ། ད་གཞན་པ་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་ག་རེ་སྦྱངས་རེད། ཚིག་གཉིས་འཇོག་སྦྱངས་རེད། མིང་རེད། མིང་ལ་ཡ་རེད། ཨ་ལེ་ཚིག་གཉིས་གཉིས་ཆ་སྦྱངས་རེད། ལགས་སོ། ཨེ་ནི་དབྱངས་བཞི་དེ་ཚོ་སྦྱངས་རེད། ཨ་ལེ་དབྱངས་བཞི་སྦྱངས་རེད། ཨོ་དཔེ་ཡག་པོ་རེད། ད་དེ། ང་ཡི་ཀ་ཐོག་ནས་སྦྱངས་རེད། ཨོ་རེད་རེད་རེད། ད་དེ་ནས་བསྟན་འཛིན་དེ་ཡིན་ད། ད་ལྟ་བསྟན་འཛིན་ཆོས་ནོར་རེད་ད། ཆོས་ནོར་ག་རེ་ཁ་སང་བདུན་ཕྲག་ག་རེ་མཐའ་མ་ག་རེ་སྦྱངས་ཡིན་པའི་དྲན་པ་གསོ་གི་འདུག་བས། ག་རེ་སྦྱངས་པ་དྲན་པ་གསོ་གི་འདུག་ལབ་དང་། བསྟན་འཛིན་ཆོས་ནོར་ལབ་དང་། བསྟན་འཛིན་ཆོས་ནོར་དྲན་པ་གསོ་གི་མི་འདུག་ག་མ་རེད་ཡ། ཟླ་གསལ་ཡིན་ད། ཟླ་གསལ། ལགས་སོ། ཟླ་གསལ་ཟླ་གསལ་ཁ་སང་བདུན་ཕྲག་མཐའ་མ་ག་རེ་སྦྱངས་པ་དེ་ག་ལ་ལབ་དང་། དྲན་པ་ག་རེ་གསོ་གི་འདུག་ལབ་དང་། དྲན་པ་བརྗེད། ཨོ་དྲན་པ་བརྗེད་ཟེར། ཡ་ཡ་ཡིན་ད། ད་ང་ཚོ་དྲན་པ་གསོ་ཡ་ཡིན་ད། ད་དེ་ནས་འདི་ཡིན་ད། བསྟན་འཛིན་སྙིང་རྗེ། བསྟན་འཛིན་སྙིང་རྗེ་ཡིན་ད། ཁ་སང་བདུན་ཕྲག་ག་རེ་སྦྱངས་པ་དེ་ལབ་དང་། ཀ་ཕ་ཀ་བ་ཨེ་འདྲ་འདྲ་བོ་སྦྱངས་རེད། ཨ་ནི་དབྱངས་བཞི་པའི་སྦྱངས་རེད། དབྱངས་བཞི་པའི་སྦྱངས་རེད། ལགས་སོ་ལགས་སོ་དེ། ལགས་སོ་དེ། ཡག་པོ་འདུག་བ། ཨོ་སློབ་ཕྲུག་གཞན་པ་ཚོ་དེ། སློབ་ཕྲུག་གཞན་པ་ཚོ་དེ་སྐད་ཆ་མ་བཤད་གི་མིའུཊ་བཞག་གནང་ཨ། ཨོ་འདུག་བཞག་ན་ཡག་པོ་རེད། ལགས་སོ། བསྟན་འཛིན་ཟླ་གསལ་གྱིས་ག་ལ་ཟེར་ན་ཁ་སང་ཀ་བ་ཀ་བ་ཀ་ཤ་དེ་ཚོ་སྦྱངས་རེད། མཉམ་དུ་ལ་དབྱངས་བཞི་སྦྱངས་རེད་སོ། དེ་ཡག་པོ་འདུག་བ། ད་ཡོན་ཏན་ཡིན་ད། ཡོན་ཏན་ཁ་སང་བདུན་ཕྲག་ལ་ཀ་བ་ཀ་བ་སྦྱངས་པ་དང་དབྱངས་བཞི་སྦྱངས་པ་དྲན་པ་འདུག་བས། དབྱངས་བཞི་ག་རེ་སྦྱངས་པ་དྲན་པ་འདུག་ལབ་དང་། ལྟོས་གོ། དང་པོ་བསྟན་འཛིན་ཡོན་ཏན་ཡིན་ད། ཡོན་ཏན། ཡོན་ཏན་ག་རེ་ག་རེ་སྦྱངས། ཁ་སང་བདུན་ཕྲག་མཐའ་མ་དེ་ལ་ཁ་སང་སྔོན་མ་གཟའ་སྤེན་པ་ཉི་མ་དེ་ག་རེ་མཐའ་མ་ག་རེ་སྦྱངས་པ་དྲན་པ་འདུག་ཡང་མིན་འབྲི་དེབ་ལ་བལྟས་ནས་ག་རེ་འདུག་འོ་དེ་ལབ་དང་། མ་ག་ལ་བར། ཁ་སང་ང་ཚོ་བདུན་ཕྲག་ལ་ཨ་ནི་ག་རེ་ག་རེ་སྦྱངས་འདུག་ག་རེ་སྦྱངས་འདུག་ཁྱོད་རང་ག་རེ་ཤེས་ཤག་དེ་ལབ་དང་། ཁ་སང་ཐ་མ་དེ་ལ་ང་ཚོ་ག་རེ་སྦྱངས་རེད། འདི་ངས་གཟའ་སྤེན་པ་ཉི་མ་ལ་ག་རེ་སྦྱངས་འདུག་ལབ་དང་། ཆེན་པོ་བྱས་སོང་། ད་འགྲེལ་པ་བྱེད་དེ་ཡ་འོ་ཡ་ཏེས་ཞུ་ཨ། ད་སྤྱང་པོ་དེ་ནས་ད་ཡིན་ད། པད་མ་རིག་འཛིན། པད་མ་རིག་འཛིན་ག་རེ་སྦྱངས་འདུག་ཅེས་ལབ་དང་། པད་མ་རིག་འཛིན་ད་པད་མ་རིག་འཛིན། གི་ཙ་བ་ཙ་བ། ཨ་ལས་འོ་དེ་འདྲ་སྦྱངས་འདུག་ཡ། ཙ་བ་ཙ་བ་ཙ་སྦྱངས་འདུག་ཨ། འོ་ལགས་སོ། ད་དེ་ནས་བསྟན་འཛིན་ཡིན། ང་ཚོ་དེ་ཡིན་ད། བསྟན་འཛིན་ཀུན་དགའ། བསྟན་འཛིན་ཀུན་དགའ་ག་རེ་ག་རེ་སྦྱངས་འདུག་བསྟན་འཛིན་ཀུན་སྤྱང་པོ་ཞུ་བར་ད། བསྟན་འཛིན་ཀུན་དགའ་ཧ་གོ་བར་ཆ་ཚ་ལ་ཡིན་ད། བསྟན་འཛིན་ཀུན་ཅི་ལབ་ད། ཁྱེད་ལ་ག་རེ་ག་རེ་སྦྱངས་འདུག་ལབ་ད། བསྟན་འཛིན་ཀུན་དགའ་ཡིན་ད། ག་རེ་སྦྱངས་འདུག་དྲན་པ་དེ་ཁ་སང་བདུན་ཕྲག་ཐ་མ་དེར་ག་རེ་ག་རེ་སྦྱངས་འདུག་ག་རེ་དྲན་པ་གསོ་འདུག་ཁྱོད་རང་ག་རེ་དྲན་པ་གསོ། འོ་དེ་དྲན་པ་གསོ་འདུག་དེ་ལབ་ན་འགྲིག་གོ་ར། དྲན་པ་གསོ་གི་མི་འདུག་ཨེ། ཨོ་ད་བསྟན་འཛིན་ཀུན་དགའ་དྲན་པ་གསོ་མི་འདུག་ད་བསྟན་འཛིན་ཀུན་དགའ་ཁ་སང་ཁ་ལག་མཉམ་དུ་ཟ་བྱ་ཡིན་ས་ད། ཨོ་ཡ་ད་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་ག་རེ་དྲན་པ་གསོ་འདུག་ད་བསྟན་འཛིན་ཟླ་ཚེ་དྲན་པ་ཡག་པོ་གསོས་ཚར་ད་ང་ཚོ་འཛིན་གྲྭ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་ག་རེ་དྲན་པ་གསོ་འདུག་ལབ་ད། ད་བསྟན་འཛིན། ཨོ་ཡ། ད་སློབ་ཕྲུག་ཚོ་གསན་ཨ། སློབ་ཕྲུག་ཁ་ཤས་ད་ཏེས་དྲན་པ་གསོ་འོ་འདུག་ད། ཡ་ད་དེ་ཚང་མ་ལྟ་ཤོག་ཨ། དེ་ད་ལྟ་བསྟན་འཛིན་ཆོས་འཛོམས་ཡོད་རེད། ཆོས་འཛོམས་ག་རེ་དྲན་པ་གསོ་འདུག་ལབ་དང་། ཆོས་འཛོམས་ཡག་པོ་ཡོད་རེད། ད་ཁྱེད་ལ་བི་ཌི་ཡོ་ཤར་གི་མི་འདུག་གལ་མ་རེད། བསྟན་འཛིན་ཆོས་འཛོམས་ག་རེ་དྲན་པ་གསོ་འདུག་ལབ་དང་། ག་རེ་དྲན་པ་འདུག་གལ་མ་རེད། ག་རེ་ག་རེ་སྦྱངས་པ་དྲན་པ་འདུག་ཡང་ཚིག་གཅིག་ཡིན་ནའི་འགྲིག་གི་རེད་པས། ཆུང་ཆུང་ཅིག་ཡིན་ནའི་འགྲིག་གི་ཡོད་རེད། ལབ་དང་། You're learning, like, the words. ཨ་ལས། འོ་ད་བསྟན་འཛིན་ཆོས་འཛོམས། ཨ་ནི་ཀ་ཁ་ག་ང་། རེད། དཔེ་ཡག་པོ། དཔེ་ཡག་པོ། ལགས་སོ་ལགས་སོ། ཨོ་ད་བསྟན་འཛིན་ཆོས་འཛོམས་དཔེ་ཡག་པོ་ལབ་སོང་། དེ་བསྟན་འཛིན་ཆོས་འཛོམས་ག་རེ་ཟེར་ན། ཨ་ནི་ཀ་ཁ་ག་ང་འདི་ཚོ་སྦྱངས་ཡིན། ཨ་ནི་ཀ་བ་ཀ་ཤ་འདི་ཚོ་སྦྱངས་ཡིན། ལགས་སོ། ད་དེ་ལྟ་སློབ་ཕྲུག་ཚང་མ་དེ་ལྟ་ཤོག་ཡག་པོ་གཟིགས་ཤོག་ཨ། སློབ་ཕྲུག་ཚང་མ་ང་མིའུཊ་ཅིག་ལ་བཞག་གི་ཡིན། ཨོ་ལགས་སོ། ད་ཁྱེད་ཚོ་ཡག་པོ་ལྟ་ཤོག་ཨ། ག་ལ་དེ་སི་ཀི་རིན་ལ་ལྟ་ཤོག་ཨ། འདི་ང་ཚོ་དེ་སྔོན་འགྲོ་བྱ་བྱེད་སེའུ་འདི་སྔོན་འགྲོ་བྱ་རེད་བ་དེ། འདི་ང་ཚོ་སེར་བྱེས་དྲ་ཐོག་སློབ་གྲྭ་བྱས། ད་ང་ཚོ་འཛིན་གྲྭ་སྦྱང་ཡ་དེ་བྱས་དེ་སྔོན་འགྲོ་བྱ། ང་ཚོ་སྔོན་འགྲོ་ག་རེ་ཟེར་ན་སྔོན་འགྲོ་བྱ་རེད། རྒན་བསོད་ནམས་རྡོ་རྗེ་རེད། ད་དེ་ནས་དེ་ལྟ་ཡིན་ད། ད་དེ་ནང་ལོགས་ལ་ཁ་སང་ང་ཚོ་དེ་ཁ་སང་ཀ་བ་ཀ་ཤ་ཚང་མ་སྦྱངས་ཚར་རེད། ད་ང་ཚོ་ག་རེ་སྦྱང་གི་ཡོད་རེད་ཟེར་ན། ཨོ། ད་ཀ་བ་ཀ་ཤ་ཀ་ཁ་དེ་ཚོ་སྦྱངས་ཚར་ནས་དེ་ཚོ་ལ་ཨ་ནི། གསལ་བྱེད་མ་ག་ཚ། གསལ་བྱེད་30་ཟེར་གི། གསལ་བྱེད་30་སྦྱངས་ཚར་རེད། ད་ང་ཚོ་གསལ་བྱེད་30་ལ་ག་རེ་སྦྱང་ཟེར་ན་དབྱངས་བཞི་སྦྱང་དགོས་རེད། དེ་དབྱངས་ག་ཚོད་དབྱངས་བཞི་ཡོད་རེད། རེད་བ། ད་དབྱངས་བཞི་ག་རེ་ཟེར་ན། གི་གུ། ཞབས་ཀྱུ། འགྲེང་བུ། ན་རོ། ཨོ་དེ་ད་བསྟན་འཛིན་ཀུན་དགའ་ལ་ལབ་པ་ད་ལམ་སེང་དྲན་པ་གསོ་ཚར་འདུག་བ། ད་གིན་ངས་ལ་དྲན་པ་བྱས་ག་རེ་ཟ་ཡིན་ན་ཉིན་གུང་ད་གིན་ཉིན་གུང་ཁ་ལག་ག་རེ་ཟ་ཡིན་དེ་དྲན་པ་བྱས་དེར་ད། ཨོ་ད་དྲན་པ་གསོ་དགོས་རེད་བ། ཨོ་ང་ཚོ་དེ་དབྱངས་བཞི་ཡོད་རེད། གི་གུ། ད་ལྟ་དེ་བསྟན་འཛིན་ཟླ་གསལ་གྱིས་དྲན་པ་གསོས་གནང་སོང་བ། ཡ། གི་གུ། ཞབས་ཀྱུ། འགྲེང་བུ། ན་རོ། ད་ཡིན་ད་ང་དེ་སློབ་ཕྲུག་ལ་སློབ་ཕྲུག་རེ་རེ་ལབ་བཅུག་གི་ཡིན་ད། ད་ལྟ་ངས་ལ། ཨོ་རེད། བསྟན་འཛིན་ཆོས་ནོར་ལབ་ཨ། བསྟན་འཛིན་ཆོས་ནོར། དེ་ལ་མཉམ་དུ་ལབ་ཤོག་ཨ། དབྱངས་བཞི། དབྱངས་བཞི། གི་གུ། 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 ཨོ་ད་དེ་འདི་གི་གུ་ཟེར། འདི་ཡི་གེ་ཞིག་འདུག་བ། འདི་གི་གུ་བྱས། ཞབས་ཀྱུ། ཞབས་ཀྱུ། འགྲེང་བུ། འགྲེང་བུ། ན་རོ། ན་རོ། ཨོ་ཡ། ད་དེ་ནས་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། ཝེ་ཝེ་དེ་བསྟན་འཛིན་ཀུན་དགའ། བསྟན་འཛིན་ཀུན་དགའ་ཁྱོད་རང་དེ་སྐད་ཆ་མ་བཤད་དུས་སྐད་བཀག་དགོས་རེད་བ། གཞན་པ་ཨ་ར་ཨ་ར་ལབ་བསྡད་ཀྱི་འདུག་བ། ཨོ། ཨོ་ཡ། ཡིན་ད་བསྟན་འཛིན་ཉི་མ་ཡིན་ད། དབྱངས་བཞི། དབྱངས་བཞི། ཨོ། གི་གུ། གི་གུ། ཞབས་ཀྱུ། ཞབས་ཀྱུ། འགྲེང་བུ། འགྲེང་བུ། ན་རོ། ན་རོ། ཨོ་ཡ། ད་པད་མ་རིག་འཛིན་ཡིན་ད། ཨོ་པད་མ་རིག་འཛིན་ཁྱེད་རང་ཡོང་ལ་ཆོག་གི་གུ། གི་གུ། ཞབས་ཀྱུ། ཞབས་ཀྱུ། འགྲེང་བུ། འགྲེང་བུ། ན་རོ། ན་རོ། དབྱངས་བཞི། དབྱངས་བཞི། ཨོ་ཡ། ད་བསྟན་འཛིན་ཀུན་དགའ་ཡིན་ད། བསྟན་འཛིན་ཀུན་དགའ་ཁྱེད་རང་མཉམ་ལབ་ཤོག་ཨོ། བསྟན་འཛིན་ཀུན་དགའ་ཡིན་ད། དབྱངས་བཞི་ནི། དབྱངས་བཞི་ནི། ཨོ། གི་གུ། གི་གུ། ཞབས་ཀྱུ། ཞབས་ཀྱུ། འགྲེང་བུ། འགྲེང་བུ། ན་རོ། ན་རོ། ཨོ་ཡ། ད་དེ་ནས་བསྟན་འཛིན་ད་སེ་ཡིན་ད། ཨོ་ཡ། ཀུན་དགའ་ཀུན་དགའ་མིའུཊ་བྱ་མིའུཊ་མིའུཊ་བྱེད། ཨོ་ཡ། ད་བསྟན་འཛིན་ད་སེ་ཡིན་ད། ད་སེ་ཡག་པོ་ཡོད་ད། ད་སེ། དབྱངས་བཞི། དབྱངས་བཞི། ཨོ། གི་གུ། གི་གུ། ཞབས་ཀྱུ། ཞབས་ཀྱུ། ཨོ། འགྲེང་བུ། འགྲེང་བུ། ན་རོ། ན་རོ། ཨོ་ཡ། དཔེ་ཡག་པོ་ཐོས་ཅན། ད་བསྟན་འཛིན་སྙིང་རྗེ་ཡིན་ད། བསྟན་འཛིན་ཁྱེད་ལ་མཐོང་གི་འདུག་པས། མཐོང་གི་འདུག་དབྱངས་བཞི། གི་གུ། ཞབས་ཀྱུ། འགྲེང་བུ། ན་རོ། ཨོ་ལགས་སོ་ལགས་སོ། ད་བསྟན་འཛིན་བྱམས་མགོན་ཡིན་ད། བསྟན་འཛིན་བྱམས་མགོན། ཡ། ཨོ། དབྱངས་བཞི། དབྱངས་བཞི། གི་གུ། གི་གུ། ཨོ། ཞབས་ཀྱུ། ཞབས་ཀྱུ། འགྲེང་བུ། འགྲེང་བུ། ན་རོ། ན་རོ། ཨོ་ཡ། ད་དེ་ནས་འདི་ཡིན་ད། བསྟན་འཛིན་ཡོན་ཏན་ཡིན་ད། ལ་ལ་ད་ཁྱེད་ལ་བསྟན་འཛིན་ཡོན་ཏན་ལ་ལ་ད་ཁྱེད་ལ་ལ། ལ། ཨོ་ལགས་སོ། ཁྱེད་ལ་ཡང་ལབ་ཤོག་ཨ། དབྱངས་བཞི། དབྱངས་བཞི། གི་གུ། གི་གུ། ཞབས་ཀྱུ། ཞབས་ཀྱུ། འགྲེང་བུ། འགྲེང་བུ། ན་རོ། ན་རོ། ཨོ་ཡ། ད་དེ་མཇུག་ལ་པད་མ་བསྟན་འཛིན་ག་ཚ་བསྟན་འཛིན་ཆོས་འཛོམས་ཡིན་ད། བསྟན་འཛིན་ཆོས་འཛོམས། ཟེར། བསྟན་འཛིན་ཆོས་འཛོམས་ཁྱེད་ལ་ཡོད་ཡོད། ཏེ་སོ་ཁྱེད་ལ་མཉམ་ལབ་ཤག་དབྱངས་བཞི། དབྱངས་བཞི། ཨོ་ད། དབྱངས་བཞི་ཡོད་རེད། ག་རེ་ཟེར་ན། གི་གུ། གི་གུ། ཞབས་ཀྱུ། ཞབས་ཀྱུ། འགྲེང་བུ། འགྲེང་བུ། ན་རོ། ན་རོ། ཨོ་ཡ། ད་བསྟན་འཛིན་ཆོས་འཛོམས་འདི་ཡག་པོ་ཤེས་ཀྱི་འདུག་ཨིན་ཇི་ཡག་པོ་ཤེས་ཀྱི་ཡོད་པས། ལ། ཨིན་ཇི་ཁྱེད་རང་ཨིན་ཇི་ཡག་པོ་ཤེས་ཀྱི་ཡོད་པས། ཨིན་ཇི་ནམ་རྒྱུན་ཨིན་ཇི་བསླབ་ཀྱི་ཡོད་རེད་བ། ཨིན་ཇི་སྦྱང་གི་ཡོད་པས། ང་དེ་བོད་ཡིག་སློབ་གྲྭ་དེ་ཕེབས་ཀྱི་ཡོད། ཨ་ལེ། ཨོ་ལགས་སོ་ལགས་སོ། ཨོ་ད་འགྲིག་འདུག་ཡ། ད་གཞན་པ་སུ་དེ་ཨོ་ཡ། ད་འདི་ཚང་མ་ད་དེ་དབྱངས་བཞི། ད་ཁྱེད་རང་ཚོ་སློབ་ཕྲུག་ཚོ་འདི་བྲིས་དང་དེ། དེ་འདི་ཡི་གེ་འདི་བྲིས་དང་། ད་ཝའི་ད་དབྱངས་བཞི་འདི་བྲིས་དང་། སློབ་ཕྲུག་ཚང་མ་བྲིས་དང་། སྐར་མ་1་ཁྱེད་ལ་བྲིས་དང་། དེ། གི་གུ་དེ། གི་གུ་ཞབས་ཀྱུ་ག་ལེ་ག་ལེ་བྲིས་དང་། བྲིས་དང་བྲིས་དང་། ད་འདི་མཐོང་གི་ཡོད་ན། ཁྱེད་ལ་མཐོང་གི་མེད་ན་མཐོང་གི་མི་འདུག་ལ། མཐོང་གི་འདུག་ན་བྲིས་ཨ། དབྱངས་བཞི། བྲིས་ཚར་ཡིན། ཁྱེད་ལ་ང་བྲིས་ཚར་ཡིན། ཨོ་ཡ། དེ་འཇམ་གི་ཏོག་ཙམ་སྒུག་རོགས་གནང་། སློབ་ཕྲུག་གཞན་པ་ཚོ་བྲིས་རྒྱུ་རེད་བ། ཏོག་ཙམ་སྒུག་གནང་རོགས་གནང་། སྒུག་གནང་རོགས་གནང་། ཐུགས་རྗེ་ཆེ། རྒན་ལགས་ག་རེ་ཆུ་རེད། དེ་ཁྱེད་ལ་དེ་ད་དེ་ཁྱེད་ལ་གི་དེ་ད་མཐོང་གི་འདུག་པས། ཁྱེད་ལ་དེ་སི་ཀི་རིན་ནང་ག་རེ་མཐོང་གི་འདུག་པས། དེ་དབྱངས་བཞི་ཟེར་གྱི་ཡིག་ཨོ་དེ་བྲིས་དང་། ཨོ་ཨོ་ཀེ། རྒན་ལགས། ལགས་སོ་ལགས་སོ། རྒན་ལགས་སྒུག་གོ་ལོ། ཁྱེད་རང་ཚོ་ག་ལེ་བྲིས་དང་། ག་ལེ་བྲིས་དང་། གལ་མ་རེད། ཚར་སོང་། ཏོག་ཙམ་ཨོ་ཚར་ཉེ་འདུག་ཏོག་ཙམ་སྒུག་ཨ། མགྱོགས་པོ་ཞུ་ཚར་རེད་ནི་ང་ཚོ་ཧ་གོ་མི་འདུག་ད། ཏོག་ཙམ་སྒུག་རོགས་གནང་། ང་ཚར་སོང་། ཨོ་ཡ་ཨོ་ཡ་ཨོ། ཨོ་ཡ། བསྟན་འཛིན་ཀུན་དགའ་ཏོག་ཙམ་སྒུག་ཨ་ཁོ། བསྟན་འཛིན་ཀུན་དགའ། ཨོ་ཡ་ཡ་ཨོ་ཡ། ཨོ་ཡ་ཡ། ཨ་ལེ། ཨོ་ལགས་སོ་ལགས་སོ། ཨོ་ཡ། ད་སློབ་ཕྲུག་ཁ་ཤས་བྲིས་རྒྱུར་ད་དེ་གི་ཏོག་ཙམ་སྒུག་རོགས་གནང་། ད་ཡི་གེ་བྲིས་དུས་ཙམ་པ་ཡི་གེ་ལ། ལའོ། ཨ་ལེ། ཨོ་བྲིས་རོགས་གནང་། བྲིས་རོགས། སློབ་ཕྲུག་ཚོ་བྲིས་རོགས་གནང་། དཔེ་ཡག་པོ་འདུག་བྲིས་རོགས་གནང་། བསྟན་འཛིན་ཆོས་ནོར་བྲིས་ཀྱི་འདུག་ཉི་མ་བྲིས་ཀྱི་འདུག་ཨ་ནི་དབྱིག་གཉེན་བྲིས་ཀྱི་འདུག་དཔེ་ཡག་པོ་བྲིས་ཀྱི་འདུག་ཨོ་བྲིས་ཚར་ཡིན་པས། ཨོ་དེ་ཆོས་ནོར་བྲིས་ཚར་ཤག་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། བྲིས་འདུག་བྲིས། དཔེ་ཡག་པོ་བྲིས་འདུག་ལགས་སོ། ཨོ་ད་ཏོག་ཙམ་སྒུག་ཨ། ད་ལྟ་ཡང་དེ་བཅུག་བྲིས་བཅུག་གི་རེད་ད། གི་གུ། ཡི་གེ་ཚང་མ་བྲིས་མ་ཐུབ་འགྲིག་གི་རེད་དེ། ཡི་གེ་ཆེན་པོ་ཞིག་འདུག་བ། ད་ལྟ་འདི་འདྲའི་བྱས་དེ་སྐྱོ་ཅིག་གི་གུ། འདི་འདྲའི་ཞབས་ཀྱུ། འདི་འདྲའི་འགྲེང་བུ། ན་རོ། ཡང་ཡི་གེ་ཚང་མ་བྲིས་ཐུབ་ཉན་ན་བྲིས་བྲིས། ཨོ་ད་བསྟན་འཛིན་སྙིང་རྗེ་སོ། བསྟན་འཛིན་སྙིང་རྗེ་ཁྱེད་ལ་མཐོང་གི་འདུག་ཨོ་བྲིས་ད། བསྟན་འཛིན་སྙིང་རྗེ་མཐོང་གི་འདུག་དཔེ་ཡག་པོ་མཐོང་གི་འདུག་ཡ་བསྟན་འཛིན་བྱམས་མགོན་ཡིན་ད། བསྟན་འཛིན་བྱམས་མགོན་ཁྱེད་ལ་ལན་རྒྱག་ཤོག་ཨ། ཁྱོད་བྲིས་ཚར་འདུག་བ། ཨོ། ཡ། ཨོ་ཡ། བོད་ཡིག་ལ་གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད། གསལ་བྱེད་30། གསལ་བྱེད་30་ཡོད་མ་རེད་པས། རེད། ཡ་ག་རེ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 ་ལབ་དང་། ག་རེ་ག་རེ་རེད། ཀ་ཁ་ག་ང་། ཅ་ཆ་ཉ། ཏ་ཐ་ད་ན། བ་ཕ་བ་མ། ཚ་ཛ་ཛ་བ། ཤ་ས་ཧ་ཡ། ར་ལ་ཤ་ས་ཧ་ཨ། ཨ་ནི་29་མ་གཏོགས་མི་འདུག་ཁྱོད་29་མ་གཏོགས་སླེབས་མ་སོང་ད། 30་སླེབས་མ་སོང་། ཨ་ཨ་ཀེ་ཀེ་ཨེ་ཨ་ཞབས་ཀྱུ་ཨོ་ཨ་འགྲེང་བུ་ཨེ་ཨ་ན་ཨོ། དེ་གསལ་བྱེད་མ་རེད། གསལ་བྱེད་30་མ་རེད། 29་མ་གཏོགས་མི་འདུག་ལ་ས། ཡ་ཀ་ཁ་ག་ལེ་ག་ལེ་ཡག་པོ་བྱེད་ལབ། ཡག་པོ་བྱེད་ལབ། ག་ལེ་ག་ལེ། ངས་གྲངས་ཀ་བརྩི་གི་རེད་ད། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཚ་ཚ་ཛ་བ། ཤ་ས་ཧ་ཡ། ར་ལ་ཤ་ས་ཧ་ཨ། ད་ད་ལྟ་30་འདུག་ད་གིན་གཅིག་ཚང་མ་སོང་། ཨོ་ཡ་ལགས་སོ། ཐུགས་རྗེ་གནང་། འོ་ད་སློབ་ཕྲུག་ཚང་མ་ཁྲིད་ཚར་ཡིན་པས། སློབ་ཕྲུག་ཚང་མ་ཁྲིད་ཚར་རེད། ཨོ་ཁྲིད་ཚར་རེད་བ། ལགས་སོ་ལགས་སོ། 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 ཨོ་བསྟན་འཛིན་ཉི་མ་ཁྲིད་ཚར་ཡིན། ཁྲིད་ཚར་ཡིན་པས། ཁྲིད་ཚར། ཨོ་ཡ་དེར་ལྟ་ཤོག་ཨ། ད་སློབ་ཕྲུག་ཚང་མ་ཁྲིད་ཚར་དེར་ལྟ་ཤོག་ཨ། ཨོ་ཡ། ཨོ་བསྟན་འཛིན་ཀུན་སྙིང་རྗེ་པོ་དེ་བ་དོ་ད། བསྟན་འཛིན་ཀུན་ཡག་པོ་མ་བལྟས་ན་བསྟན་འཛིན་ཀུན་དེ་འདི་ང་ཚོ་འདི་ཕྱི་རུ་འུར་ད། ཨོ་ཡ་དེར་ལྟ་ཤོག་ཨ། ད་སློབ་ཕྲུག་ཚང་མ་འདི་ཁྲིད་ཚར་རོ་བ། སྒྲ་གསལ་ཁྲིད་ཚར་རོ་བ། སྒྲ་གསལ་ཁྲིད་ཚར་ཡིན་པས། ཁྲིད་ཚར་འགྲོ་ཡོད། ཚར་འགྲོ་ཡོད་སོ། ད་ཏོག་ཙམ་སྒུག་ཨ། སྐར་མ་གཅིག་གོ། ཁོ་ཏོག་ཙམ་ཁྲིད་ཚར་མི་འདུག་བ། སྙིང་རྗེ། ཁྲིད་ཆོག་ཁྲིད་ཆོག་ཏོག་ཙམ་སྒུག་གོ། བསྟན་འཛིན་སྙིང་རྗེ་ག་རེ་བྱེད་ལ་ད། དེ་ལ་ཏ་ཨ་ཨ་གི་གུ་ཨི། ཏ་ཨ་ཞབས་ཀྱུ་ཨུ། བྲིའོ་རེད། ཏོག་ཙམ་སྒུག་འདི་བྲིས་ཡ་མ་ད་ལྟ་ག་ལེ་ག་ལེ་ཡི་རེད། ཏོག་ཙམ་སྒུག་ད་ར་བ། སློབ་ཕྲུག་ཚང་མ་མཉམ་པོ་མཉམ་པོ་བྲིས་དགོས། ཨ་ནི་སྐྱིད་པོ་ཡོད་རེད། མཉམ་པོ་མཉམ་པོ་བྲིས་ན་ཡག་པོ་བ་ར། ཡ་བསྟན་འཛིན་སྙིང་རྗེ་ཡིན་ད། བསྟན་འཛིན་སྙིང་རྗེ། བོད་ཡིག་ལ་གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་30། 29་ཕྱེད་ཀ། གསལ་བྱེད་30། ཨ་ལས་གསལ་བྱེད་31། གསལ་བྱེད་30། ཨ་ལས་30་ཡོད་རེད། ཨ་ལས་ངའི་ཨམ་ཅོག་ཡག་པོ་མེད་ཨ། ཁྱེད་ལ་ཨམ་ཅོག་ཡག་པོ་མཚམས་མཚམས་གོ་མིན་ད། ཨོ་ཡ། གསལ་བྱེད་30་ཡོད་རེད་སོ། བྱས་ཙང་གསལ་བྱེད་30། ཨོ་ལ་ཧ་གོ་ཧ་གོ། གསལ་བྱེད་30་ཡོད་རེད། ལགས་སོ། ཨེ་ནས་དབྱངས་ག་ཚོད་རེད། དབྱངས་བཞི། དབྱངས་ལྔ་ཡོད་རེད་དེ། ཀ་གི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཨེ་ནས་གཞན་པ་གཅིག། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཨོ་བཞི་ཡོད་རེད། ཨོ་ལགས་སོ། ད་སློབ་ཕྲུག་ཚང་མ་དེ་ལྟ་ཤོག་ཨ། དཔེ་ཡག་པོ། དེ་ངའི་སློབ་ཕྲུག་ཚོ་དཔེ་སྤྱང་པོ་ཡོད་རེད། དེ་གཟིགས་རོགས་གནང་། བསྟན་འཛིན་ཡོན་ཏན་དང་། བསྟན་འཛིན་ཡོན་ཏན་གཅིག་བྱས་རེད་བ། བསྟན་འཛིན་ཡོན་ཏན་བྱས་ཆོས་འཛོམས་གཉིས་ཆ་དེ་དོ་སྣང་གནང་རོགས་གནང་། ཁྱེད་རང་བི་ཌིའོ་མཚམས་མཚམས་མཐོང་གི་མི་འདུག་གལ་མ་རེད། ལགས་སོ། ད་དེ་ལྟ། འདི་ང་ཚོ་སྦྱངས་ཚར་བ། ད་འདི་བེད་སྤྱོད་བཏང་ནས་དེ། འདི་ཅུང་རེད་ལྟ་དེ། སློབ་ཕྲུག་ཁྱེད་ཚོ་ལྟ་ཤོག་དེ། སློབ་ཕྲུག་ཁྱེད་ཚོ་སྐར་མ་གཅིག་དེ་ལྟ། ད་འདི་བྲིས་ཡ་མ་རེད་ད། ད་བྲིས་མ་རེད་ད། ད་ད་གིན་བྲིས་ཚར་ཡིན་པ། ད་དེ་ཉན་རེད། ཁྱེད་ལ་ཡག་པོ་ཉན་དང་ཉན་ཨ། ག་ཅི་སྙིང་རྗེ་ལབ་དང་། ང་རང་འདི་ཧ་གོ་ཡོད་རྒན་ལགས། ཨོ་ལགས་སོ་ལགས་སོ། ད་ལོ་ཏོག་ཙམ་ཉན་རོགས་གནང་། སློབ་ཕྲུག་གཞན་པ་ལྟ་དགོས་རེད་བ། དེ་དེ་ཉན་ཨ་དེ། ཨོ་མིའུཊ་བྱ་ཨ། མིའུཊ། ཨོ་ཡ། སློབ་ཕྲུག་གཞན་པ་དེ་དོ་སྣང་གནང་ཨ། དེ་དོ་སྣང་གནང་ཨ། དེ་ད། ཁྱེད་ད་གིན་བསྟན་འཛིན་སྙིང་རྗེ་ག་ལ་རེད། ཁྱེད་ལ་ང་དེ་གི་གུ་ཞབས་ཀྱུ་ཤེས་ཀྱི་ཡོད། ད་ཨ་གི་གུ་ཨ་ཞབས་ཀྱུ་བྲིས་ག་ལ་རེད། ཨོ་ད་ལྟ་ལམ་སེང་མ་བྲིས་སྔོན་ལ་ག་འདྲ་ཡིན་པ་ཧ་གོ་རེད་བ། དེ་ད་ཡག་པོ་བྱས་ཨ་བྱས། ཨ་ནི་ཨ་སྒང་ལ་ག་རེ་སྡོམ་ཡ་རེད་ཟེར་ན་གི་གུ་འདི་སྡོམ་སོང་ན་ཨ་གི་གུ་ཨི། བྲིས་སྟངས་བྱོས་ར་དེ་ཨ་བྲིས། ཨ་ནི་གི་གུ་གི་གུ་བྲིས། ཨ་ནི་འདི་ཚང་མ་མཉམ་དུ་སྡོམ་སོང་ན་ཨ་གི་གུ་ཨི་ཆགས་ཀྱི་རེད། བྲིས་ཡ་མ་རེད། འདི་བྲིས་ཡ་མ་རེད་ད། དེ་ནས་ཨ་ལས་ད་ཞབས་ཀྱུ་ག་འདྲ་རེད་བ་དེ། འདི་ཞབས་ཀྱུ་རེད་བ། ཞབས་ཀྱུ་འདི་ཨ་ལ་བྱས་ན་ག་རེ་ཟེར་ན་ཨ་ཞབས་ཀྱུ་ཨུ་བྲིས་ཡ་རེད། ད་དེ་ནས་གསུམ་པ་དེ་རེད་བ། གསུམ་ཡོད་རེད་བ། དེ་དབྱངས་བཞི་ནང་གསུམ་པ་དེ་ཨ་བྱས། དེ་ལ་འགྲེང་བུ་བརྒྱབ་ན་ཨ་འགྲེང་བུ་ཨེ་རེད། ད་དེ་ལྟ་བཞི། དབྱངས་བཞི་པ་དེ་ལྟ། དབྱངས་བཞི་པ་ན་རོ་བརྒྱབ་ན་ག་འབྲི་དགོས་རེད། ཨ་ན་རོ་ཨོ་འབྲི་དགོས་རེད། རེད་བ། ད་དེ་ལྟ་ད་ལྟ་བྲིས་ཡ་མ་རེད་ད། ཨོ་ད་འདི་སྔོན་ལ་སློབ་ཕྲུག་ཁྱེད་ཚོ་དེ། འདི་སྔོན་ལ་ཁྱེད་ཚོ་ཅིག་ལྟ་ཡ་རེད་ཤག་ད་འདི་བྲིས་ཏེ། ད་འདི་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨ་འགྲེང་བུ་ཨེ་བྲིས། སློབ་ཕྲུག་ཚང་མ་བྲིས། སློབ་ཕྲུག་ཚང་མ། དེ་སོ་སོ་ཀློག་གི་ཀློག་གི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཡིག་གཟུགས་ཡག་པོ་བྲིས་གནང་ཨ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ་བྲིས་ཡར་ད། ཡག་པོ་བྱས་ནས། ཡིག་གཟུགས་ཡག་པོ་བྲིས་གནང་། ཡིག་གཟུགས་ང་ཡིག་གཟུགས་ལྟ་གི་ད། ཡིག་གཟུགས་སུ་ཡག་པོ་བྲིས། ཡིག་གཟུགས་སུ་བདེ་པོ་བྲིས། ཡིག་གཟུགས་ཡག་པོ་བྲིས་དགོས་རེད་ད། འདི་ནང་བཞིན་བྲིས་དགོས་རེད་ད། འདི་ནང་བཞིན་བྲིས་ཐུབ་ཡ་ཐབས་བྱེད་དགོས་རེད་ད། ཨུ། འ་ཞབས་ཀྱུ་ཨུ། བྲིས་གནང་རོགས་གནང་། བྲིས་གནང་སྟེ་ཚང་མ་མཐོང་གི་འདུག་བ། ཡག་པོ་ཅིག་བྲིས་རོགས་གནང་། ཊི་ཆར་རྒན་ལགས། ཨ་ལེ། འོ་ཡ་ཡ། ཏོག་ཙམ་སྒུག་ཨ། ལགས་སོ། བྲིས་ཚར་མཁན་ཚོ་ཏོག་ཙམ་སྒུག་ཨ། བྲིས་ཚར་མཁན་ཏོག་ཙམ་སྒུག་ཨ། སློབ་ཕྲུག་ཁ་ཤས་ཡིག་གཟུགས་ཡ་ཏོག་ཙམ་ཀུན་དགའ་གཅིག་སྟོན་དང་ཁོ། ཨོ། ད་ག་ལེར་བྲིས་དགོས་འདུག་ད་ཡིག་གཟུགས་ཡག་པོ་བྲིས་དགོས་ཏེ་བཟོ་ལྟ་དེ་འདྲས་བྲིས་དགོས་ཏེ་ཡག་པོ་བྲིས་འདུག་ཨོ། ཨོ་བསྟན་འཛིན་དབྱངས་ཅན་ཡག་པོ་བྲིས་འདུག་ཡིན་ནའི་ཏོག་ཙམ་སྦྱར་ཏེ་བསྟན་འཛིན་དབྱངས་ཅན་དེ། བསྟན་འཛིན་དབྱངས་ཅན། བསྟན་འཛིན་དབྱངས་ཅན་གྱིས་དེ་འདྲས་སྦྱར་ཏེ་བཞག་ཏོག་ཙམ་སྦྱར་འདུག་ཨ། ཏོག་ཙམ་ཁ་བྲིས་དགོས་རེད། སྦྱར་ཏེ་ན་རོ་བ་སྙིང་རྗེ་པོ་མཐོང་གི་མ་རེད། རྒན་ལགས་ཏིག་བསྟན་དགོས་ཨ་ཁྱང་སྟེ་ཨ། དེ་རྒན་ལགས་ད་དེ་རྒན་ལགས་དེ་འདི་ན་ཡོད་སྐྱོ་དེ་སྦྱར་མི་འདུག་བ། ཏོག་ཙམ་ཁ་ཁ་འདུག་བ། ཁ་ཁ་འོ་དེ་བྲིས་དགོས་རེད། ཁ་ཁ་བྲིས་དགོས་རེད། འོ་འདུག་སེ་བྲིས་རོགས་གནང་། འོ་འདུག་སེ་བྲིས། ཨ་གི་གུ་ཨི། ཀློག་ཀློག་དེ་སོ་སོ་སོ། ཨ་གི་གུ་ཨ་གི་གུ་ཨི། དེ་ནས་ཨ། ཨ་ཞབས་ཀྱུ་ཨུ། དེ་ནས་ཨ། ཨ་འགྲེང་བུ་ཨེ། དེ་ནས་ཨ་ཨ་ནི་ཡག་པོ་ཤེས་ཀྱི་རེད། གི་གུ་ཡག་པོ་ཤེས་ཀྱི་ཡོད་རེད། ཡོན་ཏན་དང་བསྟན་འཛིན་ཆོས་སྒྲོན་ཀ་ཚ་བསྟན་འཛིན་ཆོས་འཛོམས་གཉིས་ཆ་འགྲིག་ཡོད་རེད་བ། འགྲིག་ཡོད་བ། ཨོ་ཡག་པོ་འདུག་ཨོ་ད་ཡག་པོ་འདུག་ཨོ་བསྟན་འཛིན་དེ་བསྟན་འཛིན་ཨོ་ཡག་པོ་འདུག་བསྟན་འཛིན་དབྱངས་ཅན་ཡང་སྐྱོར་སྒོ་ནས་ཡག་པོ་བྲིས་གནང་སོང་བ། ཡོན་ཏན་བསྟན་དང་། ཨོ་ཡ། ཨོ་ད་ཡོན་ཏན་ཡག་པོ་བྲིས་འདུག་ད་དེ་ཁ་ཐུག་བྲིས་འདུག་ད་ཏོག་ཙམ་སྐྱོག་འགྲོ་འདུག་བ། ཨོ་མཐོང་གི་འདུག་མཐོང་གི་འདུག་རྒན་ལགས་མཐོང་གི་འདུག་ཏོག་ཙམ་སྐྱོག་སྐྱོག་ཆགས་འདུག་བ། ཐིག་ཁ་ཐུག་བྲིས་དགོས་རེད་བ། ཐིག་ཁ་ཐུག་བྲིས་དགོས་རེད་བ། ཨོ་བྲིས་དགོས་རེད། འོ་འདུག་སེ་ཐིག་ཁ་ཐུག་བྲིས་དགོས་རེད། ད་རྒན་ལགས་ཁྱེད་རང་ཚོ་གཅིག་ད་ལྟ་ར་བྲིས་ནས་བལྟས་ན་རེད་བ། དེ་འདུག་སེ་ཁྱེད་རང་ཚོ་དེ་ཐིག་ཁ་ཐུག་བྲིས་དགོས་རེད། དེ་ཏོག་ཙམ་རྒན་ལགས་དེ་བརླག་འགྲོ་གི་འདུག་ད། ལོ། བྲིས་ཚར། ཨོ་ལགས་སོ། ཨོ་འདུག་སེ་དཔེ་ཡག་པོ། ཡི་ག་ད་ཡིག་ན་གཉིས་ཀ་བྲིས་ཚར། ལགས་སོ། གཉིས་ཀ་བྲིས་པས་ད་སློབ་ཕྲུག་ཁ་ཤས་དཔེ་ཡག་པོ་འདུག་གཉིས་ཀ་བྲིས་ན་གཉིས་ཀ་བྲིས་ན་འགྲིག་གི་ཡོད་རེད། གཉིས་ཀ་བྲིས་ཐུབ་ན་ཡག་ཤོས་རེད་བ། གཉིས་ཀ་བྲིས་མ་ཐུབ་ན་ག་ཡོད་མ་རེད། ལགས་སོ། བསྟན་འཛིན་ཆོས་ནོར་བྲིས་ཚར་ཡིན་པས། བྲིས་ཚར་སྤྲོད་ཡོད་ས་རེད། བྲིས་ཚར་ཡིན་པས། ཚར་སོང་། ཆོས་འཛོམས་ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་སོ། བསྟན་འཛིན་ཆོས་ནོར་བྲིས་ཚར་ཡིན་པས། མེད་པས། བྲིས་ཚར་མེད་ན་འདི་འདྲས་བྱས་ནས་འགུལ་སྐྱོད་བཏང་འགྲིག་གི་རེད་བ། ཨོ་ཡ་བ། སྙིང་རྗེ་བྲིས་ཚར་ཡིན་པ། ཨོ་ཡག་པོ་བྲིས་འདུག་ཨོ་ད་བསྟན་འཛིན་ཉི་མ་ཐུགས་རྗེ་གནང་། བསྟན་འཛིན་ཉི་མ་དཔེ་ཡག་པོ་བྲིས་འདུག་ཚར། ཨོ་ཡ། ད་བྲིས་ཚར་འདུག་ཨོ་ཡ། ལགས་སོ། ད་སློབ་ཕྲུག་ཚོ་དེ་ཨོ་འགྲིག་ཐུགས་རྗེ་གནང་། དཔེ་ཡག་པོ་བྲིས། ད་ཡིན་ད་དེ་ད་ཨ་ཀི་བི་བྲིས་ཚར་འདུག་བ། དེ་ལྟ་ཤོག་ད་ལག་པ་ལྟ་ཨེ། ཡ་བྱམས་མགོན་དང་སྙིང་རྗེ་ཡིན་ད། དོ་སྣང་ཡིན་ད་དེ། ཨོ། ཡ། ད་དེ་ཅི་ན། དེ་ད་དེ། དེ་ད་སློབ་ཕྲུག་ཚོ་ལྟ་དེ། དེ་ཆུང་ཆུང་ཡོད་ཀྱི་རེད། ཆུང་ཆུང་ཡོད་ན་ཁྱེད་རང་ཆེན་པོ་བཟོ་ཆོག་ཅིག་ཀ་གི་གུ་ཀི། ཀ་ད་ང་མཉམ་དུ་སློབ་ཕྲུག་ད་ལྟ་མ་བྲིས་ཨ། ང་མཉམ་དུ་སློབ་ཕྲུག་ཅིག་ཀློག་ཆོག་གི་ཡིན་ད། དང་པོ་ངེད་ལ། ཡོན་ཏན། ཡོན་ཏན། ཡོན་ཏན་ཁྱེད་རང་མཉམ་དུ་ཡིན་ད། ཡོན་ཏན་ཁྱེད་རང་མཉམ་ཀློག་ཤོག་ཨ། ལགས། ཨོ། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། ག་ན་རོ་གོ། ང་གི་གུ་ངི། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་འགྲེང་བུ་ངེ། ང་ན་རོ་ངོ། ང་ན་རོ་ངོ། ཨོ་ཡ། ད་སློབ་ཕྲུག་ཚང་མ་འདི་གཅིག་བྲིས་དང་། ད་གིན་ཚེ་བ་ལ་འདི་ཡག་པོ་ད་ཡིག་གཟུགས་ཡག་པོ་བྲིས་བོར་ད། ག་ལེ་ག་ལེ་བྱས་བྲིས་བོར་ད། ཡང་དེ། ལན་གཅིག་ན་མ་ཤོང་ཐིག་གཅིག་ན་མ་ཤོང་འགྲིག་གི་རེད། ཐིག་གཉིས་ན་བྲིས་འགྲོ། ཡིག་གཟུགས་ཡག་པོ་བྱས་ནས་རེད་བ། བྲིས་དང་། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ། སློབ་ཕྲུག་ཚང་མ་བྲིས་དང་བྲིས་དང་། བྲིས་དང་ད། ཀ་གི་གུ་ཀི། སོ་སོ་ཀློག་རོགས་གྱིས། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ་བྱས། ཡང་ཁ་གི་གུ་ཁི་ཏེ་སྟོང་པ་བཞག་ནས། ལགས་སོ། དེ་སྙིང་རྗེ་ཕལ་ཆེར་བྲིས་ཚར་ཡིན་པས་ལག་པ་བརྐྱངས་འདུག་ཨ། ཨོ་ཡ། ད་བྲིས་ཚར། ད་དུང་ཡག་པོ་སོ་སོ་ལྟ་རོགས་གནང་། ག་འདྲས་ག་འདྲས་བྲིས་འདུག་བྲིས་ཚར་མེད། ཨ་ལས། ཨོ་ཡ་ཨོ་ཡ། བྲིས་ཚར་མེད། ལགས་སོ་ལགས་སོ། བྲིས་རོགས་གནང་། བྲིས་རོགས། ད་ལྟ་བྲིས་རོགས་གནང་། ཨོ། སློབ་ཕྲུག་ཚང་མ་ཚར་སོང་བས། ཚར་སོང་ང་། ཚར་མ་སོང་རྒན་ལགས། ཨོ་ལགས་སོ་ལགས་སོ། ལགས་སོ་ལགས་སོ། རྒན་ལགས་སྒུག་གོ་སྒུག་གོ། ལགས་སོ། ཡ་ཡ་ཡ་ཡ། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ལགས་སོ་ལགས་སོ་ལགས་སོ། ཁྱེད་རང་སྐད་མེད། ཨོ་ལགས་སོ་ལགས་སོ། ཨོ་ལགས་སོ། ཡག་པོ། ཨོ་ཡག་པོ་འདུག་ག་ད། ཨོ་ཡག་པོ་འདུག་ཡག་པོ་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་དེ་སྤྲིད་དོ། ད་དུང་དེ་ག་རེ་ཟ། འདི་ས་བསྟན་འཛིན་ཉི་མ་ཏོག་ཙམ་དེ་སང་ཉིན་ཏོག་ཙམ་སྟོང་པ་བཞག་དགོས་འདུག་བ། དེ་ན་ཞབས་ཀྱུ་ཞབས་ཀྱུ་ཡག་པོ་བྲིས་འདུག་ག་ཞབས་ཀྱུ་སྒང་ལ་མ་རེད་ད། ཞབས་ཀྱུ་འོག་ལ། ཀ་གི་གུ་ཀ་ཞབས་ཀྱུ་འོག་ལ་རེད་ད། འགྲིག་འདུག་ནོར་འདུག་ལྟ་ད། ཨོ་ཡ། དེ་ལ། སྟོན་དང་སྟོན་དང་། ཨོ་ད་དཔེ་ཡག་པོ་བྲིས་ཤག་ཨོ་ཐུགས་རྗེ་ཆེ། བསྟན་འཛིན་གྱིས་འོ་འདུག་སེ་བྲིས་གནང་ཡ་རེད། འོ་འདུག་སེ་སྟོང་པ་བཞག་ནས། ཨོ་ད་ཀ་གི་གུ་ཀ་འདི་བྲིས་ཚར་བ། ག་ལེ་ག་ལེ་ང་ཚོ་འཛིན་གྲྭ་ཚང་མ་འདི་བྲིས་ད། ཡག་པོ་བྲིས་གནང་གི་འདུག་ཡག་པོ་བྲིས་གནང་གི་འདུག་ཐུགས་རྗེ་གནང་། དཔེ་ཡག་པོ་བྲིས་འདུག་འོ་འདུག་ཡིག་གཟུགས་ཡག་པོ་བྲིས་ཡོད་རེད། ད་ལྟ་ང་ཚོ་མཉམ་དུ་སྦྱང་དུས་ཉུང་ཉུང་སྦྱང་རྒྱུ་དཔེ་ཡག་པོ་སྦྱང་དགོས་རེད། ཨ་ཡ། ཨོ་བསྟན་འཛིན་བྱམས་མགོན་སྟོན་དང་། བྱམས་མགོན་ཚ་སེ་ཁྱེད་ལ་གཅིག་སྟོན་དང་། ཏོག་ཙམ་ཨེ་ནས་པར་ཡར་བཀྱག་དང་། ཨོ་ཡར་བཀྱག་དང་། ཁྱོད་རང་མེད་པ་ཨོ་འདུག་སེ་བཀྱག་དང་ག་ཨོ་ཡག་པོ་བྲིས། ཨོ་འདུག་སེ་བྲིས་པ་རེད། ཨོ་ཡག་པོ་བྲིས་འདུག་དཔེ་ཡག་པོ། ཨོ་འདུག་སེ་བྲིས་པ་རེད་ད། དཔེ་མི་སྲིད་ཡག་པོ། ལགས་སོ། ད་ང་ད་འདི་སློབ་ཕྲུག་ཁ་ཤས་བསྟན་འཛིན་ཀུན་དགའ་ཚར་སོང་བས། བསྟན་འཛིན་ཡོན་ཏན་ཚར་སོང་བས། ཨོ་ཁྱེད་རང་བསྟན་དང་། ཨོ་ཨོ། དབྱིན་ཉིས་ཚར་སོང་བས། ཨ་ལས། ལགས་སོ། ཁྱེད་མ་བསྟན་འཛིན་ཀུན་དགའ་བྲིས་ཚར་མེད་ག་ལེ་བྲིས། བསྟན་དང་། པད་མ་རིག་འཛིན། པད་མ་རིག་འཛིན་བསྟན་དང་། ཁྱེད་ལ་བི་ཌི་ཡོ་ཨོན་བྱེད་བསྟན་དང་། ཁྱོད་བི་ཌི་ཡོ་ཨོཕ་རེད་ཤག་བསྟན་དང་། ཨོ་ཀུན་དགའ་བསྟན་དང་། ཨ་དེ། ཨོ་ཡ་ཡ། ད་བསྟན་འཛིན་ཀུན་དགའ་འདི་ད་དེ་ཁྱོད་བོད་ཡིག་བྲིས་ཐབས་དེ་རེད་བ། ད་ག་རང་ད་མུ་མཐུད་ཚང་མ་བྲིས་ཡ་རེད་ད་ལོ། ཨ་ག་ཨོ་ད་ག་བ་གང་འདྲ་ཡག་པོ་འདུག་ད་ད་དེ། ཨོ་དེ་དཔེ་ཡག་པོ། ཐུགས་རྗེ་གནང་། དཔེ་ཡག་པོ། ཨོ་ཆོས་ནོར་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡག་པོ་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ལགས་སོ། ད་དེ་ནས་ཁོ་བསྟན་འཛིན་ཡོན་ཏན་བྲིས་ཀྱི་ཡོད་རེད། ད་ལྟ་འདི་ཚར་སོང་བ། བསྟན་འཛིན་ཆོས་འཛོམས་ལགས་བྲིས་གནང་གི་ཡོད་པས། ཆོས་འཛོམས་ཚར་སོང་ན་རྒན་ལགས་གཅིག་འདི་བྲིས་གནང་དང་། ཆོས་འཛོམས་གང་དུ། ཆོས་འཛོམས་རྒན་ལགས་བྲིས་ཚར་ན་གཅིག་འདུག་སེ་བསྟན་གནང་དང་ར། བི་ཌི་ཡོ་དེ་ཨོན་བྱེད་དང་། ཨ་ཅི་ཚ་ཡིན། ཨོ་ཡོན་ཏན་གཅིག་བསྟན་དང་། རྒན་ལགས་གཅིག་བསྟན་དང་། བསྟན་དང་། བསྟན་དང་། ཁ་ཐུག་བཞག་དེ་དེ་ཀེམ་ར་ཀྱོག་ཀྱོག་བྱ། ཨོ་འདུག་བཞག་དང་། ཨོ་མཐོང་གི་འདུག་ཨོ་འདི་མ་རེད་བ། ད་འདི་ད་འདི་རེད་བ། ད་ལྟ་འདི་བྲིས་ཀྱོག་འདི་རྒྱབ་ལོག་ཆོད་དང་། འདི་རྒྱབ་ལོག་དང་ཕ། འགྱུར་བ་བཏང་དང་འདི་ཅན་གྱིས་དང་། ད་ལྟ་ཁྱེད་འདི་བསྟན་སོང་བ། ད་ཕར་ཕྱོགས་བསྟན་ན་ཨེ་ནི་ཁྱེད་ལ་མཐོང་གི་རེད། ཨོ་འདི་བསྟན་ན་ད་ལྟ་ཡག་པོ་མཐོང་མི་འདུག་ཨོ་འདི་ཡག་པོ་བྲིས་འདུག་ཨོ་ཡག་པོ་བྲིས་འདུག་ཡག་པོ་བྲིས་འདུག་ཨོ་ལགས་སོ། ལགས་སོ་ལགས་སོ། ད་བསྟན་འཛིན་ཆོས་འཛོམས་ལགས་བྲིས་ཚར་ཡིན་པས། བྲིས་ཚར་མེད། ཨ་ལས་ཏོག་ཙམ་བྲིས་ཚར་མེད་ཟེར། ལགས་སོ། བྲིས་ཚར་མེད་ལ་བྲིས་གནང་རོགས་གནང་། ད་ཡིན་ད། བསྟན་འཛིན་ཡིན། ཨ་རེད་འདི་ནང་ལ། བསྟན་འཛིན་ཟླ་ཚེ་ཡིན་ད། ཟླ་ཚེ་འདི་རྒན་ལགས་འདི་སི་ཀྲིན་འདི་ཀློག་དང་། ཀློག་དང་། རེ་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 བྱས་ནས། འདི་རྒན་ལགས་འདི་ཚོ་ཀ་གི་གུ་ཀློག་དང་། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ་ལ་ཀློག་དང་། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ནག་པོ་ཀི། ཀ་འགྲེང་བུ་ཀུ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གུ། ག་ན་གུ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གུ། ག་ན་རོ་གུ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཨོ་ལགས་ཐུགས་རྗེ་གནང་། ཡ་བསྟན་འཛིན་ཀུན་དགའ་ཡིན་ད། བསྟན་འཛིན་ཀུན་དགའ། བསྟན་འཛིན་ཀུན་དགའ་དེ་རིང་ཡ་ཡིག་ཀློག་དགོས་ད། ཡ་གྲུང་མ་བྲིས་མཁན་ལ་དྲན་པ་བརྗེད་ལབ་ན་འགྲིག་གི་མ་རེད་ད། ཡ་ཡིན་ད། ཀློག་ད། བསྟན་འཛིན་ཀུན་དགའ་ཡིན་ད། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཨ་མོ་ཡག་ལ། ད་བསྟན་འཛིན་ཡོན་ཏན་ཡིན་ད། ཡོན་ཏན་ཁྱེད་ལ་དེ་ཀློག་དང་། རྒན་ལགས་ང་ཚར། ཆོས་འཛོམས་ཐུགས་རྗེ་གནང་། རྒན་ལགས་གཅིག་བསྟན་དང་། པར་བསྟན་དང་། པར་འདུག་བསྟན་དང་། རྒན་ལགས་མཐོང་སྙིང་བྲོ་གི་འདུག་ཁྱེད་རང་ག་འདྲའི་བྲིས་འདུག་རྒན་ལགས་ལྟ་སྙིང་བྲོ་གི་འདུག་རྒན་ལགས་འདི་ནས་ཅིག་ལྟ། ཡག་སྟོན་དང་། གཅིག་སྟོན། ཨོ་མ་རེད། བསྟན་འཛིན་ཆོས་འཛོམས། ཨོ་ཡག་པོ་བྲིས་འདུག་བ། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཡག་པོ་འདུག་ཨོ་ད་ཁྱེད་ཚོ་ད་ག་རང་དེ་ཨ། དེ་ང་ཚོ་ཚང་མ་མཐོང་གི་འདུག་ད་ད་ག་རང་དེ་ནང་ཨ། ད་ག་རང་དེ་ཨ། རྒན་ལགས་འདི་ཞིག་བྱེད། ད་ག་རང་དེ་ཨ། དེ་ཨ། ང་ཚོ་པར་ཅིག་རྒྱག་ཨེ། ཡང་ཅིག་སྤུ་གུ་ཅིག་བརླགས་སོང་རེད། དེ་གཅིག་འགྲོ་སོང་། སུ་རེད། ཡོན་ཏན་མ་རེད། དེ་ཁོ་གཅིག་བི་ཌི་ཡོ་ཨོཕ་བྱས་སོང་། བི་ཌི་ཡོ་ཨོཕ་མ་བྱེད་དང་། བི་ཌིའོ་ཨོན་ལ་བཞག་དང་། ཨོ་དེ་ཚོ་འོ་འདུག་སེ་དང་འོ་འདུག་སེ་ཡ། ཚང་མ་འོ་འདུག་སེ་ཡ། དེ་སྟེ་ཨ། འདུག་སེ་གནང་ཨ། ཁྱེད་ཚོ་འདུག་སེ་ཨ། འོ་འདུག་སེ་རོགས་གནང་། ད་ར་དེ་རོགས་གནང་། ཁྱེད་ཚོ་བི་ཌིའོ་ང་སི་ཀི་རིན་ཤོཊ་ཅིག་སྙིང་རྗེ་སྙིང་རྗེ་ཡང་ཁ་ཐུག་དེ་རོགས་གནང་། རྒན་ལགས་ཚུར་ལྟ་གནང་དང་། ཨོ་འདུག་སེ་དེ་ཁ་ཐུག་དེ་དང་ཨོ་དེ་དེ་དང་། ཨོ་ཡ་ཐུགས་རྗེ་གནང་། འོ་འདུག་སེ་དེ་རིང་ཕྲུ་གུ་དེ་ཚང་མ་དང་ཨོ་ཡ། ད་དེ་ད། ད་འདི་ཀློག་ཡིན་པ། ད་ལྟ་བསྟན་འཛིན་ཡོན་ཏན་ཡིན་ད། ཡོན་ཏན་ཀློག་ཡ་ཡིན་ད། ང་ཚོ་ཉུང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 ་ཚང་མ་སྤུས་དག་པོ་ཡིན་ད། ཡོན་ཏན་ཀློག་ད། ཀློག་ད། ཀློག་ཤེས་ས་རེད། རྒན་ལགས་རོགས་པ་བྱེད་ག་རྒན་ལགས་རོགས་པ་བྱེད་དགོས་རེད། ཨོ་ཡ་ལགས་སོ། ད་ཁྱེད་རང་དེ་ལྟ་གི་ལྟ་བྱེད་ཡ། དང་པོ་དེ་ཀ་གི་གུ་ཀི། ཀ་གི་གུ་ཀི། གཉིས་པ་དེ་ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། ག་ན་རོ་གོ། ང་གི་གུ་ངི། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་འགྲེང་བུ་ངེ། ང་ན་རོ་ངོ། ང་ན་རོ་ངོ། ཨོ་ཡ་དཔེ་ཡག་པོ། ད་ཡི་འདི་ནས་འདི་ད་བསྟན་འཛིན་སྙིང་རྗེ་ཀློག་དང་། བསྟན་འཛིན་སྙིང་རྗེ་ད་ཤར་ཀློག་གི་རེད། ཀློག་དང་། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཨོ་ཡ་པད་མ་རིག་འཛིན་ཡིན་ད། པད་མ་རིག་འཛིན། པད་མ་རིག་འཛིན་གཅིག་ཀློག་དང་། རྒན་ལགས་ཀློག་དང་། ཏོག་ཙམ་ལྟོས་ཨ། སྙིང་རྗེ་ཏོག་ཙམ་ཁུག་ཨ། ཀུན་དགའ་ཏོག་ཙམ་ཁུག་ཨ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ག་གི་གུ་གི། མ་རེད་མ་རེད། ད་དང་པོ་ཀ་ལབ་ཚར་ར། ཀ་ལབ་དགོས་རེད་ད། ད་དེ་གཞུག་ལ་ཁ། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ། ཞབས་ཀྱུ་ཁུ། ཁུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ག་གི་གུ་གི། ག་ཞབས་ཀྱུ་གུ། གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཨོ་པད་མ་རིག་འཛིན་ཡག་པོ་འདུག་ཐུགས་རྗེ་གནང་། སྙིང་རྗེ་ཡིན་ད། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཉི་མ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཐུགས་རྗེ་གནང་། ད་བསྟན་འཛིན་ཆོས་ནོར་ཡིན་ད། ཆོས་ནོར་ལགས། ཡིན་ད། གཅིག་གཉིས། བསྟན་འཛིན་ཆོས་ནོར་རྒན་ལགས་མཉམ་དུ་རོགས་པ་བྱེད་ག་ཁྱོད་རང་ལབ་ཀྱི། རོགས་པ་བྱེད་ག་ཨོ་རོགས་པ་བྱེད། ཨོ་རྒན་ལགས་རོགས་པ་བྱེད་རོགས་ཨ། ཨོ་ཡ། མཉམ་དུ་ཀློག་ཤོག་ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། ག་ན་རོ་ཨོ། ག་ན་རོ་གོ། ང་གི་གུ་ངི། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་འགྲེང་བུ་ངེ། ང་ན་རོ་ངོ། ང་ན་རོ་ཨོ། ང་ན་རོ་ངོ། ཨོ་ཡ། ད་དེ་ནས་བསྟན་འཛིན་འདི་ཡིན་ད། བསྟན་འཛིན་ཆོས་འཛོམས་ལགས། ཆོས་འཛོམས། ད་ཆོས་འཛོམས་ལགས། ཆོས་འཛོམས་རྒན་ལགས་གཟིགས་དང་། ལགས་སོ། ལགས། ཨོ་ཡ། ཀ་གི་གུ་ཀི། ཨོ། ཀ་ཞབས་ཀྱུ་ཀུ། དཔེ་ཡག་པོ། ཀ་འགྲེང་བུ་ཀེ། དཔེ་ཡག་པོ། ཀ་ན་རོ་ཀོ། དཔེ་ཡག་པོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ལགས་སོ། ཁ་འགྲེང་བུ་ཁེ། ལགས་སོ། ག་ན་རོ་གོ། ཨོ། ག་གི་གུ་གི། ཨོ། ག་ཞབས་ཀྱུ་གུ། ཨོ། ག་འགྲེང་བུ་གེ། ཨོ། ག་ན་རོ་གོ། ལགས་སོ། ང་གི་གུ་ངི། ལགས་སོ། ང་ཞབས་ཀྱུ་ངུ། ཨོ། ཉ་འགྲེང་བུ་ཉེ། ཉ་ན་ང་ ན་རོ། ན་རོ་ཉོ། ཨོ་ལགས་སོ། ད་དེ་ད་སློབ་ཕྲུག་ཚོ་དེ་ལྟ་ཨ་དེ་སློབ་ཕྲུག་ཚང་མ་ལྟ་རོགས་དང་བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཁྱེད་ལ་དེ་ལ་ཡོད། ཁྱེད་ལ་ཕ་ལ་མེད། དེ་ལ་ཡོད། ད་དེ་ལྟ་ད་དེ་རིང་ང་ཚོ་འདི་སྦྱངས་རོ་བ་ཀ་ཀི་གུ་ཀྱི། ད་སློབ་ཕྲུག་ཁྱེད་རང་ཚོ་དེ་རིང་ནང་ལས་གར་དེ་རིང་དགོང་དག་གར་ཚ་ཡང་སྐྱོ། ད་གིན་གང་ལ་གཅིག་བྲིས་ཡིན་པ། ད་གིན་ཐེངས་མ་གཅིག་བྲིས་ཚར་རོ་བ། ད་བ་དེ་ཐེངས་མ་གཅིག་ཡང་སྐྱོ་བྲིས་རོགས་གནང་། སོ་སོ་སོ་ར་ཀ་ཀི་གུ་ཀི། ཀ་ཞབས་ཀྱུ་ཀུ། དེ་རིང་ཁྱོད་ཀློག་མ་རེད། དེ་འཇམ་མགོན་ཀློག་དང་། འཇམ་མགོན་ཀློག་དང་། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་ཁ་གི་གུ་ཀི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཀ་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ང་ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཨོ་ཐུགས་རྗེ་གནང་། ཡག་པོ་འདུག་བ། ད་སློབ་ཕྲུག་ཚང་མ་ལྟ་ཨ། དེ་རིང་དེ་དེ་རིང་ང་ཚོ་ག་རེ་སྦྱངས་རེད་དེ། ཀ་ཀི་གུ་ཀི། ཀ་ཞབས་ཀྱུ་ཐེངས་མ་གཅིག་བྲིས་ཡིན་པ། ད་དེ་རིང་དགོང་དག་ཁྱེད་ཚོ་ཡང་སྐྱོ་ཁྱེད་ཚོ་བ་ལ་ཀ་ཀི་གུ་གང་ལ་ལྟ་ནི་གང་ལ་དཔེ་ལྟ་ནི། ཀ་ཀི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ་ཐེངས་མ་གཅིག་ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཐེངས་མ་གཅིག་ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་ཐེངས་མ་གཅིག་ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ཐེངས་མ་གཅིག་འདུག་སེ་བྲིས་རོགས་གནང་། ད་གིན་ད་ལྟ་ང་འཛིན་གྲྭ་ནང་གཅིག་བྲིས་ཚར་རེད་བ། ཡང་བསྐྱར་གཅིག་ཁྱེད་རང་ཚོས་བྲིས་རོགས་གནང་། ཧ་གོ་ཚར་རེད་པས། ཧ་གོ་ཚར་བས། ཧ་གོ་ཚར་བས། ཧ་གོ་ཚར་རེད་བ། ཨོ་ཡ། ཨོ་ད་ལྟ་གི་ལྟ་གི་རེད་བ། ག་ལེ་ག་ཀློག་ནས་ག་ལེ་ག་ཀློག་ནས་བྲིས་རོགས་གནང་། ཧ་གོ་ཚར་རེད་བ། ཨོ་ཡ། ཨོ་ད་ལྟ་བྲིས་ཡ་ཏོག་ཙམ་འགོ་བཙུགས་དང་། བྲིས་དང་། སོ་སོ་སོ་འདི་བ་ལ་བྲིས་དང་། ཡང་སྐྱོ་ཡང་སྐྱོ་ཐེངས་མ་གཅིག་ག་ལེ་ག་བྲིས་དང་། སྐར་མ་གཅིག་ཁྱེད་ལ་འདུག་སྟེ་བྲིས་དང་། ཨ་ནི་སང་ཉིན་མུ་མཐུད་བསླབ་ཆོག་གི་རེད་བ། ཡིག་གཟུགས་ཡག་པོ་བྲིས་དང་། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཡང་སྐྱོ་གཅིག་བྲིས་དང་། མང་པོ་བྲིས་ན་ཨ་ནི་ཤེས་ཀྱི་རེད། ལྷག་པོ་ཤེས་ཀྱི་རེད། ག་ལེ་ག་ལེ་བྲིས་དང་། ཨོ་བྲིས་དང་། ལགས། ག་རེ་བྲིས་གོ། དེ་བསྟན་འཛིན་ཀུན་དགའ་དེ་ད་གིན་ངེད་ལ་ཀ་གི་གུ་ཀི། ཀ་ཞབས་ཐེངས་མ་གཅིག་བྲིས་ཚར་ཡིན་པ། ཧོ། ད་ཡག་པོ་ཡང་སྐྱོ་ཤེས་ཡ་ཆེད་དྲན་པ་མ་བརྗེད་ཆེད་དུ་སང་ཉིན་དྲན་པ་བྱས་སོ་མ་ལབ་ཆེད་ཡང་སྐྱོ་ཐེངས་མ་གཅིག་སོ་སོ་བྲིས་ཡ། འདི་བ་དེ་སྟོང་པ་ཡོད་རེད་བ། ད་གིན་བྲིས་ཚར་ཀྱོག་གི་བ་དེ་ལ་ཡང་སྐྱོ་ཀ་གི་གུ་ཀི། ཀ་ཞབས་ཐེངས་མ་གཅིག་བྲིས་དང་། ཨོ་ཡ་དཔེ་ཡག་གོ། བསྟན་འཛིན་ཀུན་ཡག་པོ་ད། ཐུགས་རྗེ་གནང་།